ལྷན་རྒྱས་ཚོའི་སྤྱན་ལམ་དུ་བརྙན་ཐུང་ཅིག་གྲ་སྒྲིག་ཞུས་བཞག་ཡོད། ད་དེ་ལན་དེ་བརྙན་ཐུང་འདི་ག་རེ་ཞུས་པ་ཡིན་ན། ཀུན་གསལ་ལགས་ཀྱིས་དེ་སྐྱབས་བཅོལ་གྱི་ཡིག་ཆ་ཚང་མ་ཡག་པོ་ཆགས་བྱས། ཨ་ནི་ང་ཚོ་པ་པི་ནན་གྱི་བོད་རིགས་ལྷན་རྒྱས་ཡོངས་རྫོགས་པ་ལ་ནི་ཞལ་ལག་སྟབས་བདེ་ཅིག་དང་། ཨ་ནི་དེ་འདྲའི་གི་བརྙན་ཐུང་ཅིག་ཞལ་ལག་ཕུལ་ཕྱོགས་ཀྱི་བརྙན་ཐུང་ཅིག་དྲན་རྟེན་གྱི་སླད་དུ་བརྒྱུད་རིམ་ཆ་ཚང་ཅིག་བརྙན་ཐུང་ལེན་བཞག་ཡོད། དེ་དང་གཅིག་བྱས། ཨ་ནི་བསྟན་འཛིན་ཀུན་གསལ་ལགས་དང་ད་ག་ནང་བཞིན་ལྷུན་གྲུབ་ལགས་གཉིས་དེ་ས་གནས་དེ་ལ་དང་པོ་འབྱོར་བའི་སྐབས་སུ། ཨ་ནི་དེ་བརྙན་ཐུང་ལེན་ཕྱོགས་རྙིང་པ་ཅིག་བརྙན་ཐུང་རྙིང་པ་ཅིག་ཡོད། དེ་བརྙན་ཐུང་དེ་མཐུད་བཞག་ཡོད། དེ་དང་མཉམ་དུ་ཨ་ནི་ནོར་བུ་ལགས་དང་པ་སངས་ལགས་ཀྱིས་ཨ་ནི་ཕྲུ་གུ་གཉིས་པ་ཨ་ནི་ནོར་བཟང་ལགས་དེ་སྨན་ཁང་ནས་ད་སྨན་ཁང་ལ་སྐྱེལ་ར། སྨན་ཁང་ལ་སྐྱེལ་བྱས། ཨ་ནི་ནང་ལ་ཚུར་སླེབས་དུས། ཨ་ནི་ང་ཚོ་དེ་ནང་མི་གི་ཡ་འཚམས་འདྲི་གི་ཆེད་དུ་ཨ་ནི་མཇལ་དར་ཅིག་དང་། ཨ་ནི་སེམས་དཀར་མཚོན་བྱེད་ཀྱི་ཆེད་དུ་ཨ་ནི་མེ་ཏོག་ཅིག་དེ་ཕུལ་བའི་གི་ཨ་ནི་དེ་བརྙན་ཐུང་ཅིག་གྲ་སྒྲིག་བྱས་བཞག་ཡོད། ད་ལྷན་རྒྱས་ཚང་མས་ཀྱི་བརྙན་ཐུང་དེ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁྱེད་རང་གཉིས་བཀྲ་ཤིས་ལོ་ལེགས་ཕུན་སུམ་ཚོགས་པ་ཡོང་བའི་སྨོན་ལམ་ཡོད་ད། ཁྱེད་རང་གཉིས་ལོ་རྗེས་མ་ཡང་ང་ཚོ་ཁྲ་རུག་རུག་བྱེད་ཡ། སྐྱིད་པོ་བྱེད། ད་རྗེས་མ་ང་ཚོའི་ནང་ལ་ཡིན་ད། འོ་དེ་ཡིན་ད། ཐུགས་རྗེ་གནང་། ཉིན་མཚན་གསོལ་ཇ་དང་ཨ་ཅག་གཉིས་ཕེབས་གནང་ཤག་ཨ་ནི་དེ་དགའ་པོ་བྱུང་སོང་། ཐུགས་རྗེ་གནང་། ཡ་ཡ། ད་ཡག་པོ་བྱུང་སོང་། ཡ་ད་ཁྱོད་ག་ལེ། བྱུང་ད་ག་ལ་ཡ་ཁྱོད། ཁོ་ཚོ་གཉིས་ལ་བཀྲ་ཤིས་འཚམས་འདྲི་ཞུས་ད། ཁོ་ཚོ་གཉིས་ལ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་ཡོད་ད། ཨ་ནི་ཁོ་ཚོ་གཉིས་ད་ནང་མི་གསར་པ་ཞིག་རེད། བདེ་ལེགས་རེད། ང་ཚོ་ནང་མི་འགྲོ་སྟངས་རེད། ང་ཚོ་དཔེ་དགའ་སོང་། ང་ཚོ་དེ་རིང་རྟེན་འབྲེལ་ཞིག་ཏུ་ཨ་ནི་ཡིན་དེ་ལ། མཇལ་དར་ཅིག་དང་། མཇལ་དར་ཅིག་དང་། སྟོང་པ་མེད་ཟེར་ཤིང་ཏོག་ཅིག་སྟོང་པ་མེད་ཟེར་ཤིང་ཏོག་ཅིག་ཡིན། ཨ་ནི་དཔེ་དགའ་པོ་བྱུང་། ད་ང་ཚོ་ནང་མི་འགྲོ་དེ་དེ་རེད་ཚང་མ། ཨ་ནི་ལྕགས་པོ་བྱེད། ལྕགས་པོ་བྱེད་དེ་ལ། ལགས་སོ། ཨ་ནི་ཐུགས་རྗེ་གནང་། ང་ཚང་མ་འཆམ་པོ་ར་ཧ་ཧུ་ཅི་དེ་གོ་ར་ད། བུ་ཆུང་། ཨ་མ་ལ། ཨ་མ་ལ། སྙིང་རྗེ་པོ་འདུག་ཨ་ནི། སྟོང་པ་མེད་ཟེར་ཤིང་ཏོག་སྣེ་འཛོམས། རྟེན་འབྲེལ་རང་ད་ཤིང་ཏོག་ད་ད་རྒྱལ་བ་ད་དེ་ཆུང་མ་སོང་། གཙང་མ་ཐིག་ད་ཨོ་ད་ད་ད་ལུ་ལུ་ལུ། ཨོ་དཔེ་ཡག་པོ་བྱུང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། པདྨ་འཕགས་པའི་བསོད་ནམས་ཀུན་ཏུ་བདེ་བ་ཐོབ་པར་ཤོག་ད། ཐུགས་རྗེ་གནང་། འཚམས་འདྲི། རྟེན་འབྲེལ་མཚོན་བྱེད་ཉུང་ཉུང་བྱུང་། ཅུ་ཅུ། ཅུ་ཅུ། བུ་ཆུང་གཉིས། བཀྲ་ཤིས་བདེ་ལེགས། བུ་ཆུང་བཀྲ་ཤིས་བདེ་ལེགས། ཨ་མ་པ་སངས་ཅེས། ཅེས། བཀྲ་ཤིས་ལོ་ལེགས་པར་ཤོག་དོན་འགྲུབ་པར་ཤོག་ཚེ་རིང་བར་ཤོག་ཡ། ཡ། ཚེ་རིང་། ཡ་དྲིན་ཆེ་ཡ་ཚེ་རིང་། ཨ་ཚེ་རིང་། ཡ། ཚེ་རིང་། བུ་ཆུང་ནོར་བཟང་། བུ་ཆུང་ནོར་བཟང་། རྨི་ལམ་འདྲ་བོ་མཐོང་གི་ཡོད་ས་ར། བུ་ཆུང་ནོར་བཟང་གཉིད་སད་སོང་། གཉིད་སད་སོང་། པཱ་ལགས་འགྲོ་ས། པཱ་ལགས་འགྲོ་ས། བུ་ཆུང་ནོར་བཟང་ལ་བུ་ཆུང་ནོར་བཟང་ཨ་པོ་ཆེ། བུ་ཆུང་ནོར་བཟང་ཨ་པོ་ཆེ། བུ་ཆུང་ནོར་བཟང་། བུ་ཆུང་ནོར་བཟང་། ལོ་གཉིས་ཁྱད་པར། བུ་ཆུང་ནོར་བཟང་ལ། ནོར་བཟང་། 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 ཁ་ཅིག་ཁ་ཅིག་ཡོད། བུ་ཆུང་ནོར་བཟང་ཨ་པོ་ཆེ་བུ་ཆུང་། ནོར་བཟང་ཉལ་དེ། ནོར་བཟང་ཨ་པོ་ཆེ། ལག་པ་ཨ་པོ་ཆེ་དེ། བུ་ཆུང་ནོར་བཟང་འདུག་ལབ། བུ་ཆུང་ནམ་ས་ཨ་པོ་ཆེ། ཅོ་ཅོ་ལབ་སོང་སོ། ཅོ་ཅོ་མ་རེད་ད། བུ་ཆུང་ནོར་བཟང་ལབ། བུ་ཆུང་ནོར་བཟང་ལབ་ད་པ། ཟབ་ཟབ་བྱས་ཨ་པོ། བུ་ཆུང་ནོར་བཟང་ལ་ཨ་པོ་ཆེ། ཨ་ཆེ། བུ་ཆུང་ནོར་བཟང་རེད་ལབ། ཨ་པོ་ཆེ་ལབ། བུ་ཆུང་ནོར་བཟང་ཨ་པོ་ཆེ་ལབ། བུ་ཆུང་ནོར་བཟང་ཨ་པོ། བུ་ཆུང་ནོར་བཟང་འདི་སུ་རེད་བུ་ཆུང་། བུ་ཆུང་ནོར་བཟང་རེད་ལབ། བུ་ཆུང་ནོར་བཟང་རེད་ལབ་ད། བུ་ཆུང་བུ་ཆུང་ད་དེ། ཨ་མགོ་ལ་མ་བྱ། བུ་ཆུང་ནོར་བཟང་རེད་ལབ། འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་གུས་པ་བྱམས་པ་སྐམ་པོའི་གཞུང་གི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ད་རིང་འདི་དུས་ཆེན་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད། ཨ་ནི་ཀུན་གསལ་ལགས་ཀྱིས་ད་རིང་འདི་ཧྥ་རན་སི་ལ་ཕེབས་བྱས་ད་ད་རིང་སྐྱབས་བཅོལ་གྱི་ཤོག་གུ་ཚང་མ་ལེགས་པར་གྲུབ་བྱས། ཨ་ནི་དུས་ཚོད་བཟང་པོ་ཞིག་ཆགས་བསྡད་ཀྱི་ཡོད། ཨ་ནི་ཁོ་རང་ཡིན་ན་ཡང་ད་ཤོག་གུ་འདི་ཞུས་བྱས་ད་ལྟ་བར་དུ་ད་ཤོག་གུའི་བརྒྱུད་རིམ་འདི་ད་ཡིག་ཆའི་བརྒྱུད་རིམ་འདི་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་དེ་རིང་གི་ཨ་ནི་མོ་རང་གི་ད་ང་ཚོ་དེ་ས་གནས་འདི་ལ་ཡོད་པའི་བོད་རིགས་ཚང་མ་འདི་གདན་འདྲེན་ཞུས་བྱས་ཨ་ནི་ཞལ་ལག་གྲ་རྒྱས་པོ་ཞེ་པོ་ཞིག་བཏང་གནང་སོང་། ཨ་ནི་སྣེ་ལེན་རེད་ཚང་མ་གཟབ་རྒྱས་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་མ་ཚད་ད་ཁོ་རང་གིས་ད་ཡིག་ཆ་ཚང་མ་ཡག་པོ་བསྒྲུབས་ཡོད་ཙང་ད་ཚང་མ་ཨ་ནི་མུ་མཐུད་ནས་ལས་ཀ་ག་འདྲ་བྱས་ན་བྱ་བ་ལམ་ལྷོང་བཀྲ་ཤིས་ལོ་ལེགས། ཨ་ནི་ད་མ་འོངས་པ་ན་ཅིག་བྱ་བ་ག་འདྲ་ཅིག་བསྒྲུབས་ཡོད་ན་བར་ཆད་མེད་པའི་ཐོག་ནས་གེགས་མེད་བསམ་དོན་ལྷུན་གྱིས་གྲུབ་པའི་ཨ་ནི་སྨོན་འདུན་ཞུ་ཡ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོ་ད་ཡོང་གི་འདུག་ང་ཚོ་ནོར་བུ་ནང་ལ་དེ་རིང་ནོར་བུ་ནང་ལ་ཞལ་ལག་བཏང་ཡ་རེད། བྱས་ཙང་ནོར་བུ་ནང་ལ་ཞལ་ལག་བཏང་ཡོང་གི་འདུག་ད་དེ། ཕོ་གསར་དང་མོ་གསར་ཚང་མ་སླེབས་ད། ད་བཏང་སྟ་ད་བལ་ཡུལ་མཆོད་རྟེན་ལས་གཡོ་འགྲོ་ད། ད་ཕེབས་ད། ད་ཕེབས་ད། མ་པིན་འདི་འདི་མ་པིན་དྲང་མོ་བཤད་ཀྱི། མ་པིན་འདི་ཧོ། མ་པིན་འདི་དོ་ད། བཀྲ་ཤིས་བདེ་ལེགས། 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 མ་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་ད་ཀ་ཀ་སུ་མ་བྱེད་ཆེན་མོ་སེ་ད། ས་ར་ར་ཞེ་མོ་ཆོ་ག་པེ་ཤོ། ད་ཊིག་ཊོག་ཉག་སེ་ཡང་། འདི་ད་ལ་གི་མ་བྱེད་ཆེན་མོ་གཅིག་འདི་ད་གསུམ། དེ་མོ་ས། མོ་ས་ཉམས་འདུག་གསུམ། སྙིང་རྗེ་ད། སུ་བས་སུ་གི་ཡ། བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཤུར་དཀར་པོ་ར་སྐྱོ་དང་ཚང་མ་ལ། ཚང་མ་བྱ་བ་ལམ་ལྷོང་བཀྲ་ཤིས་ལོ་ལེགས་ཡོད་སྨོན་འདུན་ཡོད། ག་རེ་སུ་གི་ཡོད། ག་རེ་སུ་གི་ཡོད། སི་པན་སུ་གི་ཡོད། སི་པན་སི་པན། ཨོ་ད་ཉམས་འདུག་མོག་མོག་སོས། མོག་མོག་སོས། ཨོ་ད་ཉམས་འདུག་འདི་ད་ལས། ཁོ་ཚོ་མནའ་མ་བྱ་དེ་འུ་དུ་ནང་དེ་ཡིན་ས་ད་གོང་ང་ཚང་མ་དེ་བཏང་ཤག་གོང་ང་བྱ་དེ། ག་ལ་ཡོད་ད་བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ། ད་སྙིང་རྗེ་ཤུགས་ཀོ་ཆགས་རེད། ཨ་ནི་དེ་བྱས་ནས་ད་ཚང་མ་ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ། ཀུན་གསལ་ལགས། ཡ་ཅིག་དེ་ལ་ད་མོག་མོག་ས་ས་ཊིག་ཊོག་དེ་ཊིག་ཊོག་རྩེ་དགོས་ད། ད་མོག་མོག་ས་ས་ར་ཡང་ཞེ་དྲག་རེད་ཆེ། ལྷུན་གྲུབ་ག་རེ་ད་དེ་རིང་སེམས་ནང་ཚོར་བ་ག་འདྲས་འདུག་ད། མ་ཟེར་ད་ཡོད་ད་ཡོད་ད་འདི་ལ་སྐྱིད་པ་ག་རེ་སྐོར་ད་ཁོ་ཚོས་སེམས་ད་ཤིང་སྡོང་ད་མ་ཟེར་ད་རྩ་བ་ཚུགས་ཚར་ད་བས་ད་ཤོག་དཀར་པོ་ཆགས་ཚར་ར་ད། ཤོག་དཀར་པོ་ཆགས་ཁོ་རང་གི་སྐྱེ་གནས་ཤོག་དཀར་པོ་ཆགས་ད་ད་འདི་གི་ད། རྫས་ལ་དུས་ཚོད་སྒྲོལ་མ་འདྲ་བོ་བྱས་ཡོད་ད། ཨ་ཡ། ཨ་ཡ་ད་མཉམ་དུ། ཐེངས་མ་དང་པོ། ཨོ་བསྟན་འཛིན་གྲོགས་མོ་སླེབས་སོང་། བསྟན་འཛིན་གྲོགས་མོ། ཨོ་ད་ང་ཚོ་པགས་པའི་ནང་གི་རུབ་རེད་མོག་མོག་ཨོ་འདི་སོ། མོག་ཉག་པ་ཡོད་མོག་ཉག་པ། རེད་རེད་ད་མོག་ཉག་པ་ཡོད་ད། ཨེ་ཕྱི་ཟླ་4་པ་ལ་ཡང་འདི་ཡོད་ད་མོག་མོག་ཡོད་ད་བས། ཕྱི་ཟླ་4་པ་ལ་མོག་མོག་ཡོད་ད། ད་ཕྱི་ཟླ་4་པ་ར་ཕྱི་ཟླ་4་པའི་ཟླ་གཞུག་ལ་མོག་མོག་ཡོད་ད་ཡང་ཀྱ། མོག་མོག་བུ་ཆུང་སྐྱེས་སྐར། ཨ་ལེ། བུ་ཆུང་སྐྱེས་སྐར་ལ་མོག་མོག་ཡོད་མ་རེད་ད་ཡ། མོག་མོག་བུ་ཆུང་སྐྱེས་སྐར་ལ་མོག་མོག་ཡོད་མ་རེད། ཚང་མ་མོག་མོག་སྟེར་ཁ་ཤས་ཀྱིས་འབྲས་ད་རེད་ཁ་ཤས་ཀྱིས་མོག་མོག་ང་འབྲས་ད་ལེ་རང་ཟེར་ཡོད་ད། འབྲས་ད་ལེ་ཡག་པོ་ཟ་གི་ར་ཟེར། ང་ཚོ་ཙོང་ལི་ཆེན་པོ་ཡང་མོག་མོག་སྤྲད་དགོས་ཚེ་དེ་ལས་དེ་སུ་གཞན་པ་ཙོང་ལི་ཆུང་ཆུང་ཡོད་རེད། ཞིམ་མོ་ཞིམ་མོ་ཞིམ་མོ་ཞིམ་མོ། ཡ་ད། ཡ་ཡ་ད་པགས་པའི་ནང་ནས་བུ་ཅག་སམ་པགས་པའི་ནང་ནས་མ་ཁ་ལག་ཟ་ག་མ་ཡོང་གི་འདུག་ད་ཞོག་ཁོང་པ་ར་ད། ཨ་ནུ་བོ། ཁ་ལག་ཟ་ག་མ་ཡོང་གི་འདུག་ཟེར་ལ་ཁ་ལག་ཡ་བུ་ཆུང་ཁ་ས་ཨ་ནུ་བོ། ས་ཁས་བླངས་མེད་ད། མ་ཡང་ཁོང་པ་ཡོད་དེ་ཡང་ཕེ་རོ་བྱས་སི། དེ་འདྲའི་མོག་མོག་ཞིམ་པོ་དེ་རེད་ཁོ་ཅག་སི་པན་ཡག་ག་ཞིག་འདུག་ཁོ་ཅག་བཟོ་ལྟ་ཡག་ག་ཞིག་འདུག་ཡ། ཡ་ད་ཞལ་ལག་ཞིམ་མོ་ཞིམ་མོ་ཞིམ་མོ། Connected. བརྙན་ཐུང་ལ་ཤོར་འདུག་འདི་འདུག་གནས་ཚུལ་ཅིག་འདི་ནི་མ་ར། ཡ། ཡ་ཡ་ཞུ་ཞུ་ཞུ་ང་ཚོ་འདི་འདི། འདི་འདི་འདི་འདི། ཨ་ལེ་ཡ་འདི། ཡ་ཆུ་ཚང་མ་སི་ཊཱཊ། ཡ་ཆུ། ཡ་ཆུ་ནི། བསམ་གཏན། ཚེ་རིང་ལྷ་མོ། བསོད་ནམས། ཀུན་དགའ། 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 བསོད་ནམས། ཚེ་རིང་། བསམ་གཏན། བློ་ལ་སྲུང་དགོས་ཟེར་ཏེ་སོ། ད་ཉག་པར་འདུག་དཀོན་མཆོག་ཐུགས་རྗེ་ཆེ། ད་ད་ལན་ཡག་པོ་ཞུ་བྱུང་སྟ། དུས་ཚོད་བཟང་པོ་ཞུ་ཁྱེད་སོང་ནས། དངོས་གནས་ར་ཡ། ད་ཨ་ནི་ཡིག་ཆ་བྲིས་པའི་གི་ཉིན་མོ་སྐལ་བ་བཟང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་དེ་ཚང་མ་ང་ཚོ་བོད་པ་ཚང་མ་རུག་རུག་བྱས་བྱས་ཞལ་ལག་ཡག་པོ་ཞུ་བཏང་སོང་། ད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་པ་ཡོངས་ཀྱི་ཚབ་ཞུས་ཏེ། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་པ་ཁྲི་ཕྲག་ཁྲི་ཕྲག་བར་དུ་བརྟན་པ་དང་། རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཁམས་བཟང་བའི་སྨོན་འདུན་དང་། ཨ་ནི་ཁོ་རང་ཉིད་ད་མི་ཚེ་ནང་བྱ་བ་ལམ་ལྷོང་བཀྲ་ཤིས་ལོ་ལེགས་ཁྱིམ་ཚང་འཆམ་མཐུན་ཨ་ནི་བཀྲ་ཤིས་ལོ་ལེགས་ཡོང་སྨོན་འདུན་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་ཆོས་ཀྱང་པ། ཨོ་ཡ། གུ་ཐུང་ལ་པའི་འགྲོ་རོགས། ཉམ་ཐག་གི་རྩ་བ་ཞིག་རེད། ཨོ་ད་ལྷན་རྒྱས་རྣམ་པ་ཚོ་ཚང་མ་གཅིག་གཟིགས་དང་། ད་འདི་ཨ་ནི་རྒྱལ་པོ་མ་འཇོག་གི་ཨ་ནི་རྒྱལ་ཁང་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་འདི་རྒྱལ་པོ་མ་འཇོག་གི་ཨ་ནི་རྒྱལ་ཁང་འདི་ཨ་ནི་དུས་རབས་19ཉིན་མོ་འདི། དུས་རབས་19གི་ལོ་འདི་ལ་ཨ་ནི་བཞེངས་ཆོག་ཅིག་རེད་ཤག་ཞུ་ཡ་ཡིན། ད་འདི་ལོ་300ཙམ་གྱི་སྔོན་ལ་རེད་ཤག་འདི་རྒྱལ་ཁང་ཅིག་གཟིགས་གནང་དང་། ཕྱི་ལོགས་ཀྱི་ལྕགས་རི་འདི་ཚོ་འདི་འདྲ་འདྲ་བོ་ཅིག་འདུག་ཞུ་ཡ་ཡིན། ཧང་སང་ཡང་གི་ད་ཅིག་ག་ཞུ་དགོས་རེད། ད་ལོ་300སྔོན་ཟེར་ནས་ང་ཚོ་མི་རབས་གསུམ་ཞིག་འགྲོ་ས་རེད་བ། བྱས་ཙང་ད་འདི་འོ་འདི་འདྲ་ཅིག་རེད་ཤག་ཨ་ནི་འདི་རྒྱ་གར་ཁ་ས། ད་འདི་ཧྥ་རན་སི་ལྷོ་ཕྱོགས་ཀྱི་ཨ་ནི་གི་ཁ་ས་ད་རྒྱལ་ཁབ་རྙིང་པ་ཅིག་ལོ་300སྔོན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། འོ་འདི་འདྲ་རེད། རྒྱལ་ཁང་འདི་འགྲེལ་བཤད་ཅིག་མདོར་བསྡུས་ཟེར་ནས་ཞུས་བཞག་ཡོད་ཞུ་ཡ་ཡིན། འདི་ར་ང་ཚོ་བུ་ཆུང་གཉིས་དེ་རྩེད་མོ་རྩེ་བསྡད་ཤག་ཨ་ནི་བུ་ཆུང་བསྟན་འཛིན་འཇམ་དབྱངས་བསྡད་འདུག་བསྟན་འཛིན་འཕགས་མཆོག་དེ་བཞུགས་ཤག་བསྟན་འཛིན་འཕགས་མཆོག་དང་བུ་ཆུང་གཉིས་བསྡད་འདུག་ཞུ་ཡ་ཡིན་འདུག་སེམས་པ་སྐྱིད་པོ་བྱོས། སེམས་ཅན་མ་ན་གྲོགས་མོ་ལ། སེམས་དགའ་བའི་གླུ་གཅིག་མཉམ་དུ་ལེན། ཡ་འགྲོ་ད། ཨོ་ཡ། ད་ཆ་གི་འགྲོ། Let's go. ངའི་ཕོན་ག་དུ་ངའི་ཕོན། རྙོག་དྲ་འདི་རྩ་བ་ཞིག་རེད། སེམས་སྐྱོ་བའི་རྩ་བ་ཞིག་རེད། སེམས་སྐྱོ་གི་ཕ་མ་དྲན། སེམས་སྐྱིད་དུས་ལོ་ཞིག་རེད། སེམས་སྐྱོ་དུས་ཕ་མ་དྲན། ཡིན་ད། དཔེ་གཙང་མ་ཐིག་ད་ཨ་མ། ནུ་བོ་ཡིན་ད། མེ་ཏོག་ཆོག་ཤེས་ལ། སེམས་པ་སྐྱིད་པོ་བྱོས། སེམས་ཅན་མ་ན་གྲོགས་མོ་ལ། ཨོ་ད་ཕེབས་ཤོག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 ་བུ་ཆུང་ལགས་ཕེབས་ཤོག་ཨ་མ་ངའི་བུ་ཆུང་སྙིང་རྗེ་ལ། ཨ་མ། ཨོ་དངོས་གནས་ཁོ་ར་ཏེས། བུ་ཆུང་ལགས་ཅི་ལ།